པ་ནི་ཞོགས་པའི་ཆ་ནས་ནི་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་དང་མཉམ་དུ་ད་ང་ཚོ་དེ་རིང་གི་སློབ་ཚན་དེ་འགོ་བཙུགས་ཡ་ཡིན། ཨ་ནི་དེ་རིང་གི་སློབ་ཚན་དེ་ག་རེ་རེད་ཟེར་བ་ཡིན་ན། ད་ཁ་སང་ང་ཚོ་སློབ་ཚན་ཕྱིན་ཚར་བ་དེ་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་དང་ས་སྐྱ་ལེགས་བཤད་གཉིས་ཡོད་པ་ཟེར། ད་དེ་གཉིས་པོ་དེ་ད་མང་ཆེ་བ་ཅིག་ཞུས་ཚར་བ་ཟེར་རེད་བ། ད་དེ་ཟེར་ཡོང་དུས་ད་དེ་རིང་ང་ཚོ་ཞུ་ཡག་དེ་ག་རེ་ཡིན་ཟེར་བ་ཡིན་ན། ད་སྤྱིར་བཏང་བཤད་པ་ན་རེད་བ། ད་སྤྱིར་བཏང་བཤད་ན་བརྗོད་བྱ་ག་རེ་ཟེར་བ་ན། བརྗོད་གཞི་དེ་བསླབ་བྱ་རེད་བ། སྐོར་འདྲ་བོ་ཞིག་ད་བསླབ་བྱའི་སྐོར་གཉིས་ཡོད་པའི་ནང་ནས་ད་སྤྱིར་བཏང་གཉིས་ཀ་ཞུས་ཚར་བ་འདྲ་བོ་ཅིག་ད་རེད་བ། ད་ལྟ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་དང་ཨ་ནི་ས་སྐྱ་ལེགས་བཤད་གཉིས་ཟེར། ས་སྐྱ་ལེགས་བཤད་འདྲ་བོ་ཆ་བཞག་པ་ན་རབ་བྱེད་དགུ་ཡོད་པ་ཟེར། རབ་བྱེད་དགུའི་ནང་ནས་ད་ཤོ་ལོ་ཀ་རེད་བ། གལ་ཆེན་པོ་འདྲ་བོ་ཅིག་ཚུར་ལེན་ཨ་ནི་སློབ་ཚན་ནང་བཞག་པ་དེ་ལ་ག་རེ་ཡོད་ཟེར་ན་ཤོ་ལོ་ཀ་དགུ་ཡོད་པ་ཟེར་རེད་བ། ད་ཤོ་ལོ་ཀ་དགུ་པོ་དེ་ཁ་སང་ང་ཚོ་ག་རེ་རེད་ཟེར་བ་ན་འགྲེལ་བཤད་ཏོག་ཙམ་ཏོག་ཙམ་བརྒྱབ་ནས་ད་ཕྱིན་ཚར་བ་རེད། ད་དེ་རིང་ག་རེ་ཡོད་ཟེར་བ་ན་ཁ་སང་ཕྱིན་ཚར་བའི་ཤོ་ལོ་ཀ་དེའི་ནང་ནས་ཨ་ནི་ག་རེ་རེད་ཟེར་བ་ན། ད་ཚིག་དང་དོན་དག་དེ་གནད་འགག་ཆེན་པོ་འདྲ་བོ་གོ་དཀའ་ལས་ཁག་པོ་དེ་ཚོ་ཨ་ནི་སློབ་ཚན་ནས་ཚུར་ལ་ག་རེ་བཞག་ཡོད་ཟེར་ན། ཨ་ནི་རྒྱུ་མཚན་ཟེར་ཞིག་དེ་ནས་བཞག་ཡོད་རེད་བ། དེ་བཞིན་ད་དེ་རིང་ང་ཚོ་ཨ་ནི་ག་རེ་རེད་ཟེར་ན། ད་རྒྱུ་མཚན་དེ་ནས་མར་ཅིག་ཞུ་ཡ་ཡིན་རེད་བ། ད་རྒྱུ་མཚན་ཟེར་ཡ་དེ་ཡོང་དུས་དང་པོ་ང་ཚོ་རྒྱུ་མཚན་ལབ་ར། རྒྱུ་མཚན་ཟེར་ཡ་དེ་ད་བསྐྱར་སྦྱོང་བྱས་པ་འདྲ་བོ་ཅིག་ལ་གོ་གི་འདུག་བ་རེད་བ། བསྐྱར་སྦྱོང་བྱས་པ། བསྐྱར་སྦྱོང་རེད་བ། ད་ང་ཚོ་བསྐྱར་སྦྱོང་ཟེར་བ་དེ། བསྐྱར་སྦྱོང་ཟེར་བ་དེ་ཉན་དུས་བསྐྱར་ཟེར་བ་དེ་ཡང་ནས་ཡང་དུ་འདྲ་བོ་ཅིག་ལབ་ར། བསྐྱར་སྦྱོང་ཟེར་བ། བསྐྱར་སྦྱོང་། བསྐྱར་སྦྱོང་། ད་རྒྱུ་མཚན་ཟེར་བ་དེ་བསྐྱར་སྦྱོང་བྱས་པ་རེད་བ་ར། བསྐྱར་སྦྱོང་བྱས་པ། བསྐྱར་སྦྱོང་བྱས་པ་ལ་རྒྱུ་མཚན། ད་ག་རེ་བསྐྱར་སྦྱོང་བྱེད་དགོས་ཟེར་བ་ན། ཁ་སང་སྔོན་ཆད་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་བ་ཡིན་ན། ས་སྐྱ་ལེགས་བཤད་དེ་ལ་ཤོ་ལོ་ཀ་དགུ་འགྲོ་ཡོད་རེད་པ། ད་དགུ་འགྲོ་འོང་དུས་ད་ས་སྐྱ་ལེགས་བཤད་ནང་ལ་ཚིག་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་བ་ཡིན་ན། དོར་བ་ཟིན། མཇུག་སྒྲོ། ཁོ་ན། གཡོ་སྒྱུ། རེ་ཞིག་ཀུ་ཅོ། གྲོག་མཁར། སྦྲང་རྩི། ཡོན་ཏན། གཟིག་པ་ཟེར་གྱི་འདུག་བ། འོ་འདི་ཚོ་བེད་སྤྱོད་བཏང་ཡོད་རེད་པ། ད་འདི་ཚོ་བེད་སྤྱོད་བཏང་དུས་ད་ཡང་བསྐྱར་འདི་ཚོ་གི་དོན་དག་དེ་ནི་ག་རེ་རེད་ཟེར་ན། ད་སློབ་ཚན་ནང་ཚུད་ཀྱི་སྤྱིར་བཏང་ཟེར་ན་ད་ལྟ་འདི་པོ་ཏི་ཟེར་གྱི་ཞིག་འདུག་ཨ་རེད། པོ་ཏི་ཐུང་བྱུང་དང་དེ། སློབ་ཚན་ཁོ་རང་ནང་ལ་ག་རེ་ཡོད་ཟེར་ན། དང་པོ་པོ་ཏི་ཐུང་ཟེར་བ། པོ་ཏི་ཐུང་ལབ་པ་འདི་པོ་ཏི་ཟེར་བ་དེ་དེ་ན་སྤྱིར་བཏང་ཟེར་ན་སྤོབས་པ་ཟེར་བ་དེ་བཤད་པ་ཟེར། བྲིས་པ་ཟེར་བ་དེ་མི་གཞན་ཞིག་གིས་བཤད་པ་ཟེར། མི་གཞན་ཞིག་གིས་བཤད་པའི་གོ་རིམ་ནང་བཞིན་མི་གཞན་ཞིག་གིས་ཕར་བྲིས་པ་དེ་ལ་པོ་ཏི་ཟེར་ཞིག་ཡོད་ར། པོ་ཏི་ར། ཐོག་པ་ན་རོ་པོ་དང་སྤོབས། བ་ར་བཏགས་གྲ་ཡི་གུ་བྲི་ས་བྲིས། ཐ་ན་རོ་ཐུང་ང་ས་ཐུང་ཟེར་བ་འདི། ཐུང་ཟེར་བ་འདི་ད་ང་ཚོ་དེ་རེད་བ། སྐུལ་ཚིག་རེད་བ་ཨ་རེད། པོ་ཏི་དོན་དག་པོ་ཏི་ཐུང་ལབ་འོང་དུས་དོན་དག་ག་རེ་རེད་ཟེར་ན། མི་གཞན་ཞིག་གིས་སྐད་ཆ་བཤད་པའི་གི་བརྒྱུད་རིམ་ནང་བཞིན་ཟེར་མ། ཨ་ནི་མི་གཞན་ཞིག་གིས་ད་ཅིག་ཁོ་ཟིན་བྲིས་བཏབ་ཟེར་ན་མི་འདུག་ཡི་གེ་བྲིས་པ་དེ་ལ་ཨ་ནི་པོ་ཏི་ཐུང་ཟེར། པོ་ཏི་ཟེར་དོན་དག་དེ་ཟེར་རེད་བ། ད་དེ་ནས་ང་ཚོ་འདི་ནས་མར་བཤད་འོང་དུས་དང་པོ་པོ་ཏི་ཐུང་ཟེར། ག་རེ་པོ་ཏི་ཐུང་དགོས་རེད་ཟེར་བ་ཡིན་ན། ད་དོར་བ་ཟེར། མཇུག་སྒྲོ་ཟེར། ཁོ་ན་ཟེར། གཡོ་སྒྱུ། རེ་ཞིག་ཟེར་དེ་རེད་བ། ད་ག་ཚོད་འདུག་ཚིག་འདྲ་བོ་བྱས་ན་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་འདུག་བ། འོ་ད་འདི་དེ་ཚོ་ཚིག་10་པོ་འདི་ཨ་ནི་ད་མར་འགྲེལ་བཤད་ཞུ་གི་ཞུ་གི་ཟེར་རེད་བ། ཨ་ནི་ནག་པང་སྒང་ལ་བྲིས་གི་བྲིས་གི་ཟེར་གྱིན་རེད་བ། དེ་བྱས་ཡོང་དུས་ད་ད་ལྟ་ཚིག་10་པོ་འདི་ཨ་ནི་བེད་སྤྱོད་བཏང་ནི་རེད་བ། ཨ་ནི་སློབ་ཕྲུག་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ཚིག་10་པོ་འདི་ཡིན་ན་འདྲ། ཡང་མིན་ན་ཡང་ཁ་སང་ང་ཚོ་ཕྱིན་ཚར་གི་ཨ་ནི་ས་སྐྱ་ལེགས་བཤད་ནང་ནས་ཨ་ནི་ཚིག་དང་དོན་དག་གལ་ཆེན་པོ་དེ་ཚོ་ཚུད་རེད་བ། སོ་སོ་བཏོན་ནས་ཨ་ནི་དེ་ལ་ཡང་དཔེར་བརྗོད་ཡང་སེ་ཡང་སེ་བྲི་རོགས་ཞེས། འོ་དེ་ཞུ་ཡ་ཡིན་རེད་བ། ད་ང་ཚོ་བསྐྱར་སྦྱོང་ཟེར་བ་དེ། རྒྱུ་མཚན་ཟེར་བ་དེ་བསྐྱར་སྦྱོང་བྱས་པ་དེ་རེད་བ། བསྐྱར་སྦྱོང་ཟེར་ང་ཚོ་ཡང་བསྐྱར་ལབ་འོང་དོ། ཡང་ནས་ཡང་དུ་བསྐྱར་ནས་བསྐྱར་དུ་ཟེར་བ་དེ། ཡང་བསྐྱར་ཟེར་བ་དེ་ཚིག་གཉིས་སུ་ཚུར་བསྡུས་བཞག་ཡོང་དུས་དོན་དག་གཅིག་པ་རེད་བ། ཡང་བསྐྱར། ད་མེད་སྐད་ཆ་འདྲ་བ། ཡང་བསྐྱར་ཟེར་བ་དེ་ག་རེ་ཟེར་ཡ་ན། ང་ཚོ་སྐད་ཆ་འདྲ་བ་བཤད་ཡོང་དུས་མ་གོ་བ་ཡིན་ན་ཁྱེད་རང་གིས་ཡང་བསྐྱར་གྱིས་བཤད་དང་ངས་གོ་མ་སོང་ཟེར་གྱི་འདུག་བ། འོ་ཡང་བསྐྱར་ཟེར་དེ་རེད་བ། དེ་ཟེར། ད་ང་ཚོ་དོར་བ་ཟེར་བ་དང་པོ། ད་དང་པོ་ང་ཚོ་འདི་ལ་ཞུ་གི་ཡིན་ད་རེད་བ། དོར་བ་ཟེར་བ། ད་དོར་བ་ཟེར་ཡག་གི་དོན་དག་ག་རེ་རེད་ཟེར་བ་ཡིན་ན། ངས་འདི་ནས་ཕར་བྲིས་པ་ནང་བཞིན་ཨ་ནི་འདི་ལ་གསན་གཟིགས་གནང་མཁན་སློབ་ཕྲུག་རྣམ་པ་གིས་ཡང་ཅིག་དོར་བ་ཟེར་བ་དེ་དང་ཨ་ནི་དོན་དག་གཅིག་པའི་བཟོ་འདྲ་མི་འདུག་ཨ་ནི་དོར་བའི་གི་དོན་དག་འདྲ་བོ་ཅིག་མང་པོ་ཅིག་ཡོད་རེད་བ། དེ་ཚོ་སོ་སོ་གི་ཅིག་ཡིན་གཅིག་མིན་གཅིག་དཔེར་བརྗོད་རེད་བ། ཚིག་གྲུབ་བཟོ་ནས་བྲིས་རོགས་ཞེས་བཤད་ཡ་ཡིན་རེད་བ། ད་དོར་བ་ཟེར་བ་དེ་སྤྱིར་བཏང་དོར་བ་དང་གོ་བ་ཟེར་བ། དོར་བ་ཟེར་བ་དེ་ང་ཚོ་གཤིས་རྒྱུད་བཟང་པོ། ད་དཔེར་ན་དོར་བ་རེད་བ། དོར་བ་ཟེར་བ་དེ། དོར་བ་ཟེར་བ་དང་པོ་འདི་རེད་ད་ང་ཚོ། ད་དང་པོ་འདི་ལ་འགྲེལ་བཤད་ཞུ་གིན་ད་ལོ། ཐོས་པ་ཟེར་བ། ཐོས་པ་ཟེར་བ་དེ་ད་གོ་བའི་གི་དོན་དག་གོ་བའི་གི་དོན་དག་རེད་བ། ཐོས་པ་ཟེར། ད་གོ་བ་ཟེར་བ་དེ་ང་ཚོ་མི་ཁ་ཤས་ཀྱིས་ད་ཚུབ་སྟེར་དེ་འདྲ་འདུག་རེད་བ། སེམས་ཡིན་ན་སེམས་དེ་དྲན་རྒྱུ་གོ་པོ། ཨ་ནི་ཅིག་མ་རབས་ཚ་པོ། འོ་དེ་འདྲའི་དེ་ལ་ཨ་ནི་གོ་བ་ཟེར་བ། གོ་བ་ཟེར་བ་དེ་ལས་ཀ་འཇོན་པོ་དེ་ལ་ཡང་མོ་གོ་པོ་ཟེར་གྱི་འདུག་ལབ་འདུག་ལ། གོ་པོ་ཟེར། དེ་ཟེར་ཡོང་དུས་ད་ད་འོ་ག་ར་འོ་ག་ལ་ཧ་ར་ར་ག་ད་ག་ན་ར་གོ་ད་གོ་པ་ན་ར་པོ་ལབ་པ་ན་གོ་པོ། གོ་པོ་ཟེར་བ་དེ་ཡང་ང་ཚོ་ཁ་ཚོ་འཇོན་ཐང་བཤད་རྒྱུ་རེད་བ། དེ་གཅིག་ཟེར། སྤྱིར་བཏང་ཐོས་པ་ཟེར་བ་དེ་ཡང་གོ་བའི་གི་དོན་དག་རེད་བ། གོ་བའི་གི་དོན་དག་ལ་ད་གོ་བའི་གི་ཨོ་པོ་སི་ཊི་ཡིན་ན་ཅི་ལ་གོ་ད་དབྱིན་ཇི་ལ་འོ་དེ་རེད་བ། དེ་ནས་ཡང་བསྐྱར་ད་ང་ཚོ་ཨེ་ནི་ག་རེ་ཡོད་ཟེར་ན། ད་ལྟ་ཐོས་པ་ཟེར་བ་དེ་ལ་ཡང་ཀུན་སྤྱོད་སྦྱངས་པ་རེད་བ། ཀུན་སྤྱོད་ཟེར་བ་དེ་ང་ཚོ་ག་རེ་ལུས་ངག་ཡིད་གསུམ་གྱི་གི་ད་ཀུན་སྤྱོད་ཡོད་རེད་བ། འོ་དེ་སྦྱངས་པ་རེད་བ། ཀུན་སྤྱོད་ཟེར་བ། འཇམ་པོ། འཇམ་ཟེར་བ་དེ་ང་ཚོ་རེག་བྱ་འདྲ་བོ་ཆ་བཞག་ན་འཇམ་པོ་ལབ་དུས་རྩུབ་རེག་གི་དོན་དག་དེ་ལ་རེག་བྱ་འཇམ་པོ་ལབ་དགོས་ར། འཇམ་པོ་འོ་ཟེར་བ། ད་ང་ཚོ་འདི་རེད་ད། ཐོས་པའི་གི་རེད་བ། དོན་དག་ཟེར་བ་འདི་གོ་བའི་གི་དོན་དག་ཟེར། ཨ་ནི་ཀུན་སྤྱོད་འཇམ་པོ། ཨ་ནི་མི་བཟང་པོ་རེད་བ། དེ་ག་ནང་བཞིན་ང་ཚོ་ད་ང་ཚོ་ཡང་ག་རེ་གཅིག་གོ་དགོས་ཡ་རེད་ཟེར་ན། ཐོས་པ་ལབ་དུས་ཡང་ང་ཚོ་ཞི་བདེ་བག་ཕེབས་དེ་འདྲའི་གནས་མཁན་མི་དེ་ཚོར་ཞི་བདེ་ལབ་རེད་བ། ཨ་རེད། ཞི་བདེ། ཐོས་པ་ཟེར་བ་དེ་མི་ག་དུས་ཡིན་ན་ཞི་བདེ་གནས་བསྡད་མཁན་ཅིག་མི་འདུག་བས། འོ་དེ་ལ་ཐོས་པ་ཟེར་ལབ་རེད་བ། ཞི་བདེ། ཞི་བདེ་རེད་བ། ཞི་བདེ་ཟེར། ད་འདི་ཚོ་དངོས་གནས་དེ་རེད་ད། ཚིག་དོན་དག་གཅིག་པ་འདྲ་བོ་ཅིག་རེད་བ། ཐོས་པའི་གི་དོན་དག་གཅིག་པ་ཟེར། ཨ་ནི་ང་ཚོ་ད་ཐོས་པ་ཟེར་དེ་གི་དོན་དག་མང་པོ་ཅིག་འདུག་འོ་འདི་ཚོ་ངེས་པར་དུ་ཤེས་པ་ཡིན་ན་ད་དེ་ཅིག་ག་རེ་ལ་ཆ་བཞག་ན། ང་ཚོ་གཅིག་ནི་བོད་སྐད་ཡག་པོ་ཤེས་འགྲོ་གི། གཉིས་ནི་ཡང་ཉིན་རྒྱུན་རྩོམ་འབྲི་མཁན་ཅིག་ཡིན་ན་ད་གཅིག་གི་ཡིན་གཅིག་མིན་གཅིག་ཐོས་པ་ཟེར་ཡ་དེ་འབྲི་དགོས་པ་མ་རེད། ད་གཅིག་ཐོས་པའི་གི་དོན་དག་མང་པོ་ཅིག་བེད་སྤྱོད་བཏང་ཤེས་པ་ཡིན་ན་ཨ་ནི་ཡང་གཅིག་འོ་བེད་སྤྱོད་ཧ་ཅང་གི་ད་ཅིག་ཆེན་པོ་དེ་འདྲ་ཡོད་འོང་། དེ་ཡང་གཤིས་ཀ་བཟང་པོ་ཟེར་ཡ་ཡོད་ར། ང་ཚོ་གཤིས་ཀ། གཤིས་ཀ་ཟེར་བ་བཟང་པོ། ད་འདི་ཚོ་དོན་དག་གཅིག་པ་རེད་ད་ལོ། ཐོས་པ་ཟེར་གྱི་འདུག་ཨ། ཐོས་པ་ཟེར་ཡ་དེ། ག་རེ། གོ་བའི་དོན་དག་ཨ་ནི་ཀུན་སྤྱོད་འཇམ་པོ། ཨ་ནི་ཞི་བདེ། ཨ་ནི་ག་རེ་ཟེར་ཡ་ན་གཤིས་ཀ་བཟང་པོ། དེ་གི་ནང་བཞིན་ཨ་ནི་སྤྱོད་ལམ་ཐོས་པ། སེམས་བཟང་པོ་རེད་བ། སྤྱོད་ལམ་ཐོས་པ། ད་དོན་དག་གཅིག་པ་རེད་བ་ལ། སྤྱོད་ལམ་ཐོས་པ་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཞི་ཞིང་དུལ་བ་གནས་ཏེ་རེད་བ། སྤྱོད་ལམ་ཟེར་ཡ་དེ། སྤྱོད་ལམ་ཟེར་ཡ་དེ་ང་ཚོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བྱེད་པ་མ་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན་སྐད་ཆ་བཤད་སྟངས་ཡིན་ན་འདྲ། ལུས་ཀྱི་རྣམ་འགྱུར་སྟོན་སྟངས་ཡིན་ན་འདྲ། སེམས་ཀྱི་བསམ་བློ་གཏོང་སྟངས་ཡིན་ན་དེ་ཚོ་ཆ་ཚང་ལ་སྤྱོད་ལམ་རེད་བ། སྤྱོད་ལམ་བཟང་པོ་རེད་བ། སྤྱོད་ལམ་བཟང་པོ། དེ་ག་ནང་བཞིན་ཨ་ནི་སེམས་བཟང་པོ། ད་ད་ལྟ་གཅིག་པ་རེད་ལོ། འདི་ཚོ་ད་ལྟ་གཅིག་པ་རེད། ད་ང་ཚོ་ཐོས་པ་ཟེར་བ་དེ་སེམས་ནང་སེམས་བཟང་པོ། མི་བཟང་པོ། འོ་ད་དེ་ཚོ་ད་ལྟ་གཅིག་པ་རེད། ཨ་རེད། སེམས་བཟང་པོ། ད་སེམས་པ་བཟང་པོ་ལབ་དགོས་རེད། ཨ་རེད། ང་ཚོ་ཡོངས་སུ་རྫོགས་པ་འདྲ་བ་ཅིག་བྲིས་པ་ཡིན་ན་སེམས་པ་བཟང་པོ། མི་བཟང་པོ་ལབ་ན་འགྲིག་རེད་བ། ཞི་བདེ་ཐོས་པ་ཟེར་བ་དེ། ད་འདི་ཁ་སང་ག་དུས་ཡོང་བ་རེད་ཟེར་ན་ང་ཚོ་ད་ལྟ་འདི་ཡོད་རེད་བ། ཤོ་ལོ་ཀ་གཉིས་པའི་ནང་ལ། ཁ་སང་ལེགས་བཤད་ནང་ལ་ཤོ་ལོ་ཀ་ལེགས་བཤད་ག་རེ་ཟེར། ས་སྐྱ་ལེགས་བཤད་ཤོ་ལོ་ཀ་གཉིས་པའི་ནང་ལ། ལྗོན་ཤིང་ཐོས་པ་འབྲས་བུ་བཟང་། རྨ་བྱ་ཐོས་པ་མཇུག་སྒྲོ་བཟང་། རྟ་མཆོག་ཐོས་པ་འབྱོར་འགྱུར་ཏེ། ཨ་ནི་མཁས་པ་ཐོས་པ་ག་རེ་ཟེར། ཨོ་མཁས་པ་ཐོས་པ། དམ་པ་ཐོས་པ་མཁས་པའི་རྟགས་ཟེར་གྱི་ཡོད་རེད་བ། ཨོ་དེའི་ནང་ལ་ག་རེ་ཐོས་པ་ཟེར་གྱི་ཡོང་གི་ཡོད་བ། ཨོ་ད་ཐོས་པའི་དོན་དག་འདི་རེད་བ་ང་ཚོ། ཨོ་དེ་རེད་ད། ད་སྤྱིར་བཏང་ཐོས་པ་ཐོས་པ་ལབ་ཡོང་དུས་ད་བཟང་པོ་གི་ཡོན་ཏན་གྱི་སྐད་ཆ་འདྲ་བོ་ཅིག་རེད་རོ། ཨོ་དེ་ཟེར་རེད་བ་ང་ཚོ། ད་ཐོས་པ་འདྲ་བོ་ཆ་བཞག་ན་ཐོས་པའི་གི་ད་དོན་དག་འདྲ་བོ་ཆ་མ་ཆོག་ན་གོ་བའི་གི་དོན་དག་ཟེར། ད་གོ་བ་དོན་དག་ཟེར་བ་ད་གོ་བ་མ་ཡིན་པ་ཟེར། ཨ་ནི་ཀུན་སྤྱོད་འཇམ་པོ། ཞི་བདེ། ཨ་ནི་གཤིས་ཀ་བཟང་པོ། ཨ་ནི་ག་རེ་ཡིན་ན་སྤྱོད་ལམ་བཟང་པོ་ཟེར་རོ། སྤྱོད་ལམ་བཟང་པོ། སྤྱོད་ལམ་བཟང་པོ་ཞིག་བྱེད་འདུག་སྤྱོད་ལམ་བཟང་པོ་ཟེར་རོ། ཨ་ནི་དེ་ག་ནང་བཞིན་མི་སེམས་བཟང་པོ་མི་བཟང་པོ་དེ་འདྲའི་འདྲ་བོ་ཅིག་རེད་རེད་བ། ད་ཐོས་པ་ཟེར་བ་དེ་ང་ཚོ། འོ་ད་དེ་ག་བསམ་གྱིན་རེད་བ། ཨ་ནི་དེ་གི་སྦྱང་གི་སྦྱང་གི་ཟེར་ཡང་བསྐྱར་ཡང་དེ་མ་ཡིན་པའི་གི་ཡང་ཐོས་པའི་གི་ད་ཅིག་དོན་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡོད་རེད། འོ་དེ་ཚོ་སྦྱང་དགོས་རེད་བ། ད་ག་རེ་ཟེར་ན་ང་ཚོ་སྦྱང་ཡ་སྦྱང་དུས་ག་རེ་སྦྱང་དགོས་རེད་ཟེར་ན་ཚིག་དང་དོན་གཉིས་ཀ་སྦྱང་དགོས་རེད་བ། ཚིག་དཔེར་ན་འདི་གོ་བའི་གི་དོན་དག་ལབ་འོང་དུས། གོ་བའི་དོན་དག་ལབ་འོང་དུས་ཚིག་འདི་དོན་དག་ལབ་འོང་དུས་ཨ་ནི་ག་རེ་རེད་ཟེར་ན་ད་ཐོས་པ། མ་ཡིན་པ། རེད་བ། འགོག་པ་ཟེར་བ་དེ་དུ་བ་མ་ཡིན་པ་ཟེར། ཨ་ནི་འགོག་པའི་དོན་དག་ལའང་དེ་དུ་བ་ཚུད་གོ་རེད་བ། འོ་དེ་ཚིག་དང་ཨ་ནི་དཀོན་མཆོག་འཇམ་པོ། རེད་བ། དཀོན་མཆོག་འཇམ་པོ། ཨ་ནི་ཞི་བདེ་ཟེར། ཨ་ནི་ཡང་བསྐྱར་གཅིག་བྲིས་སོང་བ་ན་ཡང་ང་ཚོ་བག་ཕེབས་ཟེར་རྒྱུ་རེད་བ། རེད། མི་སེམས་པ་ལྷོད་ལྷོད་བག་ཕེབས། འོ་ད་དོན་དག་གཅིག་པ་རེད་རོ། དེ་ཚོ། དེ་ཟེར་ཡོང་དུས་ད་འདིའི་བཟོ་ལྟ་འདྲ་བོ་དེ་དང་པོ་མང་པོ་མང་པོ་སྦྱང་རོགས་ཟེར་རོ། དེ་སྦྱང་བ་ཡིན་ན་ཨ་ནི་ང་ཚོ་ཕྱོགས་གཅིག་ནས་བོད་སྐད་ཡར་རྒྱས་འགྲོ་བ་དང་ཕྱོགས་གཅིག་ནས་ཡང་ཁོ་ག་རེ་རེད་ཟེར་ན་དོན་དག་མང་པོ་ཤེས་པ་དང་། ཨ་ནི་དེ་ག་ནང་བཞིན་ད་མཉམ་དུ་མཉམ་དུ་ལ་དག་ཆ་ཤེས་འགྲོ་གི་རེད་བ། འོ་དེ་རེད་རེད་བ། དེ་གཅིག་ཟེར་བ། ད་ང་ཚོ་འཇམ་པོ་ཟེར་འགྲོ་ཚེ་སྐད་ཆ་འདྲ་བོ་ཅིག་ཡིན། འཇམ་པོ་ཟེར་མ་ད་གོང་དང་དུལ་བ། དེ་ཟེར་བ། ད་ནི་མཇུག་སྒྲོག་ལབ་རེད་བ། ད་སྤྱིར་བཏང་མཇུག་སྒྲོག་ལབ་འོང་དུས་འདི་ག་རེ་ཟེར་ན་ཁ་སང་རེད་བ། རྨ་བྱ་དུལ་བ་མཇུག་སྒྲོ་བཟང་ཟེར་ཞོར་ར། ད་སྤྱིར་བཏང་མཇུག་མ་ཟེར་བ་དེ་ག་རེ་ཟེར་ན་ང་ཚོ་རྔ་མ་ལབ་ར། རྔ་མ། མཇུག་མ་དང་རྔ་མ་དོན་དག་གཅིག་པ་རེད་ར། རྨ་བྱའི་གི་མཇུག་མ་དང་རྨ་བྱའི་གི་རྔ་མ་རེད་བ། བྱ་རྨ་བྱ་ཟེར་ཆོག་ར། རེད་བ། རྨ་བྱའི་གི་མཇུག་མ། བྱ་རྨ་བྱ་ཟེར་ཆོག་ར། ཨ་རེད། རྨ་བྱ། བྱ་རྨ་བྱའི་གི་མཇུག་མ་རེད་བ། འདི་མཇུག་མ་ཟེར་ཡ་དེ་ག་རེ་གོ་དགོས་ཟེར་ན་རྔ་མ་རེད་རོ། རྔ་མ། མཇུག་མ་དང་རྔ་མ། ཨ་ལས་དང་པོ་མཇུག་སྒྲོ་ཟེར་བ་དེ་མཇུག་དང་སྒྲོ་གཉིས་ཁ་ཁ་ཕྱེ་བ་ཡིན་ན་རོ། མཇུག་ཟེར་བ་དེ་ག་རེ་ཡོད་ཟེར་ན་མཇུག་མ། མཇུག་མ་ཟེར་བ་དེ་ག་རེ་རྔ་མ་རེད། རྔ་མ། དཔེར་ན་ཁྱི་འདྲ་བོ་ཆ་བཞག་ན་ཁྱི་ལ་རྔ་མ་ཟེར་ཡ་དེ་ཁྱིའི་རྔ་མ་ཟེར་རྒྱུ་རོ། རྔ་མ། ན་ནས་མེད་ན་ཁྱི་རྔ་དོ་ཟི་བཏང་། རྔ་མ་ཟེར་བ། ད་རྔ་མ་ཟེར་བ་དེ་ང་ཚོ་ག་རེ་རེད་ཟེར་ན་བ་ཕྱུགས་ཀྱི་རྔ་མ་ཡོད་རེད། ཁྱིའི་རྔ་མ་ཡོད་རེད། རྟ་ཡི་རྔ་མ་ཡོད་རེད། རྔ་མ་ཟེར་བ་དེ་ང་ཚོ་དེ་མི་གའི་རྒྱབ་ལོགས་ལ་ཅི་དེ་གའི་ད་ཚེ་རིང་པོ་ཅིག་འདུག་བ། དེ་ལ་རྔ་མ་ལབ་པ་རེད། དེ་སྲིད་རེད་བ། མཇུག་སྒྲོ་ཟེར། སྒྲོ་ཟེར་བ་དེ་ག་རེ་རེད་ཟེར་ན་ད་རྨ་བྱའི་གི་རེད་བ། ཨ་ནི་གཤོག་པ་དང་ཨ་ནི་ད་ཁོ་རྨ་བྱའི་གི་མཇུག་མ་རྔ་མ་ལ་སྐྱེས་དེ་སྤུ་བརྗོད་ར་བ། ཞ་སྤུ་བརྗོད་ར། འོ་དེ་ལ་སྒྲོ་ལབ་ར། སྒྲོ། ཞ་སྤུ། རེད་བ། སྒྲོ་ཟེར་བ་དེ་ཞ་སྤུ་རེད། དོན་དག་ཟེར་བ་ཡིན་ན་སྒྲོ་ཟེར་བ་དེ། ད་ཡང་ཁྱོད་ད་ང་ཚོ་འདི་ཞུ་གིན་ད་ར། རྨ་བྱའི་གི་མཇུག་མ་ཟེར་ཡ་ན་རྨ་བྱའི་གི་རྔ་མ་ཟེར་རེད་བ། ཨ་ནི་རྔ་མ་ལ་ཡོད་པའི་གི་རྨ་བྱའི་གི་ཨ་ནི་སྤུ་དེ་ལ་ཨ་ནི་མཇུག་སྒྲོ་ཟེར་བ་རེད་བ། མཇུག་སྒྲོ་ཟེར་བ་དེ་ཞ་སྤུ་ཟེར། ད་ཡང་ཁྱོད་ང་ཚོ་ག་རེ་ཡིན། མཇུག་ཟེར་བ་དེ་ཡང་ང་ཚོ་མགོ་མཇུག་ཟེར་རྒྱུ་རེད་བ། མ་འོ་རྒྱ་ཞབས་ཀྱུ་མཇུག་གི་མཇུག་ཟེར་ཡ་དེ་མགོ་མཇུག་རེད་བ། མགོ་དང་མཇུག་ཟེར་རྒྱུ་རེད་བ། འོ་དེ་རེད་བ། ཡང་ང་ཚོ་མཇུག་ཟེར་བ་འདི་རྗེས་མ་ལ་གོ་ར། མགོ་མཇུག་ད་ང་ཚོ་འདི་འདྲ་འདི་ཞུ་གིན་ད་ར། མགོ་མཇུག་མགོ་མཇུག་ལའང་འདི་མགོ་གི་དོན་དག་དེ་ལ་ཞུ་གི་བྱོས་ར། ད་དཔེར་ན་ཆ་འདྲ་བ་ཆ་བ་ན་རེད་བ། ད་ང་ཚོ་ད་བྱུག་པ་འདི་འདྲ་བ་ཆ་བཞག་པ་ཡིན་ན། འདི་འདྲ་བ་ཆ་བཞག་ན་རེད་བ། ད་མགོ་ཟེར་བ་ནི་རྩེ་མོ་ཟེར། གཞུག་ཟེར་བ་ནི་ད་ལྟ་འདི་རྟིང་དེ་བ་ལབ་ར། རྟིང་པ། རྟིང་པ་དེ་ལ་མཇུག་ལབ་ར། འོ་དེ་ཟེར་བ། ད་ང་ཚོ་ཡང་མཇུག་ཟེར་བ་འདི་ཡང་རྗེས་མ་ལ་གོ་ཡ་བྱོས་ར། མཇུག་ཟེར་བ་འདི་དཔེར་ན་རྗེས་མ། ད་དཔེར་ན་ལོ་རྗེས་མ་ལའང་འདི་ལོ་མཇུག་མ་ཟེར་ཡ་བྱོས་ལོ་ར། འདི་འདྲ་འདྲ་བོ་ཅིག་རེད་ད། མཇུག་མ་ཟེར་བྱོས་ར། ད་དཔེར་ན་ཆ་བཞག་ཡིན་ན། ལོ་མཇུག་མ་ཟེར་བ། ལོ་མཇུག་མ། རེད་བ། ཨ་ནི་ཟླ་བ་མཇུག་མ། ཟླ་བ། མཇུག་མ། མཇུག་མ་ཟེར་བ་དེ་ག་རེ་གོ་ཡ་འདུག་ང་ཚོ་བ་ཕྱུགས་དང་སེམས་ཅན་དེ་ཚོ་གི་ཨ་ནི་རྔ་མ་ལ་མཇུག་མ་ལ་གོ་ཡ་གཅིག་ཟེར། ཡང་མཇུག་མ་ཟེར་བ་དེ་ག་རེ་གོ་རེད་ཟེར་བ་ན། དུས་ཚོད་ཀྱི་དབང་དུ་བཤད་པ་ན་ལོ་མཇུག་མ་ལའང་དེ་ལོ་རྗེས་མ། མཇུག་མ་ཟེར་བ་དེ་ཡང་རྗེས་མ་ལ་གོ་ཡ་གཅིག་རེད་བ། ང་ཚོ་རྗེས་མ་ཟེར་འདི་བྲིས་དགོས་ཡ། ལོ་རྗེས་མ། རྗེས་མ། རྗེས་སུ་རེད་བ། རྗེས་སུ་མཇལ་ཡོང་ལབ་འདུག་ཨ་རེད། རྗེས་སུ་ཟེར་རྒྱུ་རེད་བ། རྗེས་སུ་མཇལ། རྗེས་སུ་མཇལ། བྱས་ཙང་མཇུག་མ་ཟེར་ཡ་དེ་ད་མང་པོ་ཞིག་གོ་ཡ་འདུག་ཨ་རེད། འོ་དེ་འདྲའི་འདྲ་བོ་རེད་ད། རྨ་བྱའི་མཇུག་མ་ཟེར་ཡ་དེ་རྨ་བྱའི་རྔ་མ་ཟེར། ཨ་ནི་དེ་ནས་ཡང་མཇུག་མ་ཟེར་བ་དེ་ཨ་ནི་རྗེས་མ་ལ་གོ་ཡ་འདྲ་བོ་དང་ཡང་རྟིང་མ་ལ་གོ་ཡ་ཟེར་རེད་བ། རྟིང་མ། འོ་དེ་འདྲའི་ཅིག་རེད་ཤག་རེད་བ། དེ་ནས་ད་སྒྲོ་ལབ་ར། སྒྲོ་ལབ་པ་ན་ད་རྨ་བྱའི་གི་རེད་བ། ཨ་ནི་གཤོག་པ་དང་ཨ་ནི་རྔ་མ་ལ་སྐྱེས་པའི་ཞ་སྤུ་རེད་བ། རྨ་བྱའི་གི་རེད་བ། རྨ་བྱའི་སྒྲོ་ལབ་པ་ཡིན་ན། རྨ་བྱའི་སྒྲོ། རྨ་བྱའི་སྒྲོ་ཟེར་བ། རྨ་བྱའི་སྒྲོ་ཟེར་བ་དེ་ན་རེད་བ། ཨ་ནི་སྤྱིར་བཏང་གི་རྨ་བྱའི་གི་ཨ་ནི་གཤོག་པ་དང་རེད་བ། བྱ་རྨ་བྱའི་གི། གཤོག་པ་དང་། ཨ་ནི་ག་རེ། ནི་ད་རྔ་མ་ལབ་རེད་བ། རྔ་མ། རྔ་མ་ལ། སྐྱེས་པའི་ཨ་ནི་ཞབས་བྲོ། ཞབས་བྲོ་ལ་ཟེར་ལ་ག་ཟེར་བ་ང་ཚོ་ཞབས་བྲོ་ལ་ཟེར་ཟེར་བ་ད་བྲོ་ཟེར་བ་འདི། ཨོ་དེ་རེད་ད། བྱེད་སྟངས་དང་མཇུག་བྲོ་ཟེར་བ་དེ་ག་རེ་རེད་ཟེར་བ་ན་མཇུག་ཟེར་བ་དེ་མ་ཤེས་སྔ་མ་ཟེར། ཨ་ནི་བྲོ་ལ་འོང་དུས་མ་ཤེས་སྔ་མ་ལ་ཡོད་པའི་གི་ཨ་ནི་ཞབས་བྲོ་དེ་ལ་མཇུག་བྲོ་ཟེར། ད་མཇུག་བྲོ་ཟེར་བ་དེ་ང་ཚོ་བོད་པའི་སྐད་ལ་སྙིང་བསྡུས་ཀྱི་བྲོ་མཛེས་པོ་ཞིག་འདུག་བ། ཞབས་བྲོ་སྙིང་རྗེ་པོ་ཞིག་འདུག་བ། འོ་དེ་ལ་མཇུག་བྲོ་ལབ་དགོས་རེད་བ། འོ་དེ་ཟེར། འོ་དེ་ག་ཙམ་གྱིས་ཡིན་ད་རེད་བ། ཨ་ནི་འདི་མཇུག་ཟེར་བ་དེ་ཡང་ང་ཚོ་མགོ་མཇུག་གི་མགོ་རེད་བ། མགོ་མཇུག་མགོ་ཟེར་བ་དེ་ང་ཚོ་ལུས་ཀྱི་མགོ་ལ་མ་མགོ་ཡིན། ཞབས་པའི་མགོ་ན་ཨ་མགོ་ཡིན་ཟེར་བ་དེ་འདི་མགོ་འདི་ག་རེ་ཡིན་ཟེར་བ་ན་ང་ཚོ་མགོ་དང་མཇུག་ཟེར་བ་དེ་མགོ་འདི་མ་མགོ་རེད་རེད་བ། མ་འོ་ག་ན་རོ་མགོ། ར་ལུས་ཀྱི་མགོ་རེད་བ། མ་འོ་ག་ན་རོ་མགོ་རེད་བ། འོ་དེ་མགོ་དང་མཇུག་ཟེར་བ་དེ་རོ་མགོ་ཟེར་བ། ཨ་ནི་མཇུག་མཇུག་ཟེར། ད་ང་ཚོ་ཡང་ཞབས་པ་མགོ་བཙུགས་ཚར་བ་ཡིན་ཟེར་བ་དེ་མགོ་དེ་ཨ་མགོ་རེད་བ་རེད། འདི་མགོ་འདི་ག་རེ་ཟེར་ད་ང་ཚོ་ལུས་ཀྱི་མགོ་ཐོད་པའི་མགོ་མགོ་མགོ་ཟེར་བ་ཅིག་ཨ་ནི་གཞུག་གུ་གི་དོན་དག་དེ་མགོ་དེ་རེད་བ། འོ་དེ་རེད། འདི་མཇུག་ཟེར་བ་དེ་མགོ་གི་ཨ་ནི་དོན་དག་མཇུག་ཟེར་བ། འོ་དེ་ཟེར་བ། འོ་དེ་འདྲ་ཅིག་ཟེར་རེད་བ། ད་དེ་ཅིག་ཟེར། ཨ་ནི་ང་ཚོ་ཁོ་ན་ཟེར་གྱི་རེད་བ། ད་འདི་འགྲོ་ཚར་བ་ཟེར་རེད་བ། ཁོ་ན། ད་ཁོ་ན་ཟེར་བ་དེ་ག་རེ་ཟེར་བ་ད་ང་ཚོ་རྐྱང་པ་རེད་བ། འབའ་ཞིག་རེད་བ། ཁོ་ན་ཟེར་བ་དེ་ང་ཚོ་ག་རེ་ཟེར་བ་ན་མི་འདྲ་བོ་ཆ་བཞག་པ་ན་མི་ཁ་ཤས་རོགས་པ་ཁྱོན་ནས་མེད་རྒྱུ་སོ་སོ་རྐྱང་པ་འགྲོ་བསྡད་མཁན་ཅིག་འདུག་བ། འོ་དེ་ལ་ཁོ་ན་རེད་བ། ཁོ་ན་ཟེར་བ་དེ་འབའ་ཞིག་ད་ཁོ་ན་དང་མང་པོ་ཡོད་རེད་བ། ཁོ་ན་དང་དོན་གཅིག་པ་དེ་ཚོ་ང་ཚོ་འདི་གོ་བྲལ་ཡ་ཡིན་ད། ད་དཔེར་ན་ཁོ་ན་ལབ་ཡོང་དུས་ད་ང་ཚོ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ར། འོ་ད་ཁོ་ན་ཟེར་བ་དེ་ང་ཚོ་ད་དཔེར་ན་ཆ་བཞག་ན། ཉིན་གུང་གི་ཁ་ལག་འདྲ་བོ་ཅིག་འབྲས་རྐྱང་རྐྱང་འདྲ་བོ་ཟ་བ་ཡིན་ན་ད་དེ་རིང་ཁ་ལག་ངས་འབྲས་ཁོ་ན་ཟ་ཡིན། ཚལ་མེད་པ་ཟེར། འབྲས་ཁོ་ན་ཟ་ཡིན་ལབ་ཀྱི་ཡོད་རེད་བ། ཁོ་ན་ཟེར་བ་དེ། ད་འདི་ཅིག་བྲིས་ཡ་ཡིན་ལོ། ད་དེ་ནས་དུས་ཚོད་མེད་ཡིན་པ་འདྲ། ཁོ་ན་རེད་བ། ཁོ་ན། ཁོ་ན་ཟེར་བ། ཨ་ནི་འབའ་ཞིག་ད་འདི་ཚོ་དོན་དག་གཅིག་པ་རེད་ལོ། ཁོ་ན་འབའ་ཞིག་ཟེར་བ། ཨ་ནི་རྐྱང་པ། རྐྱང་པ་ཟེར་ཡོད་ར་ང་ཚོ། རྐྱང་པ། ཨ་ནི་ག་རེ་ཟེར་ན་རྐྱང་པ་ཟེར། ཨ་ནི་ཁེར་རྐྱང་ཟེར་གྱི་ཡོད་ར་ཡང་། ང་ཚོ། ཁེར་རྐྱང་། ཁོ་ན། འབའ་ཞིག་རྐྱང་པ། ཁེར་རྐྱང་། གཅིག་པུ་ཟེར་གྱི་ཡོད་ར། ང་ཚོ་དོན་དག་གཅིག་པ་རེད་ལོ། ད་འདི་ཚོ། གཅིག་པུ། འོ་ད་ཁོ་ན་ཟེར་ཡ་དེ་རེད་རོ། ད་འདི་ང་ཚོ་ཁ་སང་སློབ་ཚན་ནང་ལ་ག་རེ་རེད་ཟེར་བ་ན་ད་ལྟ་འདི་ཡོད་རེད་རོ། ད་སློབ་ཚན་ནང་ལ་ཆ་བཞག་ན་ཁོ་ན་ཟེར་ཡ་དེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་བ་ཡིན་ན། ཐུར་དུ་འབབ་པ་ཁོ་ནར་འདོད་ཟེར་བ་དེ་རེད་བ། འབབ་ཆུ་ཇི་ལྟར་ལྡོག་གྱུར་ཀྱང་ཐུར་དུ་འབབ་པ་ཁོ་ནར་འདོད་ཟེར་བ་དེ། ཨ་ནི་ད་དེ་རེད་བ། ཐུར་དུ་འབབ་པ་ཁོ་ན། འོ་དེ་རེད་བ། འབབ་ཆུ་ཇི་ལྟར་ལྡོག་གྱུར་ཆུ་ཐུར་དུ་འབབ་པ་ཁོ་ནར་འདོད་ཟེར་བ་དེ་ཁོ་ན། ད་ཁོ་ནའི་གི་དོན་དག་དེ་ལ་ཁོ་ན་འབའ་ཞིག་རྐྱང་པ་ཁེར་རྐྱང་གཅིག་པུ་ཟེར་བ་དེ་རེད་བ། ད་ཁོ་ན་ཟེར་བ་དེ་ད་ཟླ་གྲོགས་མེད་པ། ཨ་ནི་ཁེར་རྐྱང་། དཔེར་ན་ཆ་བཞག་ན་ད་སོ་སོ་གཅིག་པུ་འདྲ་བོ་ཅིག་མོའུ་འགལ་འགྲོ་ཡ་ན། ང་ཁོ་ན་མོའུ་འགལ་འགྲོ་ཡིན་ཟེར་བ། ང་ཁོ་ན་ཁྲོམ་ལ་འགྲོ་ཡིན། ང་འབའ་ཞིག་ཁོ་ན་འགྲོ་ཡིན། ཨ་ནི་ང་རྐྱང་པ། ང་རྐྱང་པ་ཁྲོམ་ལ་འགྲོ་ཡིན་ཟེར། ང་ཁེར་རྐྱང་ཁྲོམ་ལ་འགྲོ་ཡིན་ཟེར། ང་རང་གཅིག་པུ་ཁྲོམ་ལ་འགྲོ་ཡིན་ཟེར། ཡང་མིན་ན་སློབ་སྦྱོང་བྱེད་པའི་གནས་སྐབས་སུ་ལ་ཨ་ནི་ང་རང་གཅིག་པུ་རེད་བ། ང་རང་ཁོ་ན་སློབ་སྦྱོང་བྱེད་ཡིན་ཟེར། ཨ་ནི་རོགས་པ་གཞན་མེད་པ་ལྟར་སྐད་ཆ་རེད་བ། ང་རང་ཁོ་ན་སློབ་སྦྱོང་བྱེད་ཡིན་ཟེར། ང་རང་འབའ་ཞིག་སློབ་སྦྱོང་བྱས་ནས་བསྡད་པ་ཡིན་ཟེར། ང་རང་འབའ་ཞིག་ཉི་མ་ཉིན་མཚན་ཨ་ནི་སློབ་སྦྱོང་བྱས་ནས་བསྡད་པ་ཡིན་ཟེར། ང་རང་རྐྱང་པ་ཨ་ནི་ག་རེ་ཟེར་ན་སློབ་སྦྱོང་བྱས་ནས་བསྡད་པ་ཡིན་ཟེར། སློབ་གྲོགས་གཞན་ཡོད་མ་རེད་ཟེར། ཨ་ནི་ང་རང་ཁེར་རྐྱང་། ཨ་ནི་ཉིན་དུས་སློབ་སྦྱོང་བྱེད་ཡོང་དུས་ང་རང་ཁེར་རྐྱང་ཁ་ཁུ་སིམ་པོ་གི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད། དེ་ཟེར་ཡོང་དུས་ཨ་ནི་དེ་ཡིན་ཟེར་དུས་ཡང་གཅིག་པུ་ཟེར་དོན་དག་གཅིག་པ་རེད་འགྲོ། ད་དེ་ཟེར་ཡོང་དུས་ད་དེ་འདྲ་ཞིག་རེད་བྱ། ད་དུས་ཚོད་རྫོགས་ཡོད་ས་རེད། དེ་བྱས་ཡོང་དུས་ད་ང་ཚོ་དེ་རིང་བྲིས་བཞག་ཆོག་ཅིག་འདུག་འདི། འདི་ཚོ་ཨ་ནི་ཡིན་གཅིག་མིན་གཅིག་ན་མར་བྲིས་ནས་ཨ་ནི་ཚིག་གྲུབ་བཟོ་རོགས་ཞེས་དེ་འདྲ་ཅིག་ཞུ་ཡ་ཡིན་ལོ། ཡིན་གཅིག་མིན་གཅིག་ཚིག་གྲུབ་བཟོ་རོགས་ཞེས།